འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། གནམ་གཤིས་ཡག་ག་ལོ། གནམ་གཤིས་ཡག་ག་ལོ། མ་ཁུ་ཆུ་ཁེ། ཝའོ་རེ། མི་ཚང་། སྦྱིན་བདག་སྦྱིན་བདག་ཆེན་པོ། སྙིང་རྗེ་ལ། ཁྱོད་དེ་ཨ་མ། A few moments later. སྙིང་རྗེ་མོ་ཞིག་འདུག་ར། ངོ་ཚ་ངོ་ཚ། དེ་འདི་རྐུབ་བཀྱག་འདིར་བསྡད་ལ་འདི་ངོ་ཚ་འདུག་ཅོར། ཝེ། ངས་བལྟས་ས་ལ་ར་དགའ་གི་འདུག་དགའ་གི་འདུག་ལ། དེ་ཨ་མ་ཨ་མ་འོ་དེ་དེ་ཁྱོད་དེ་དེ་ཨ་མ་ཆུ། ད་ཅི་དེ། བུ་མོ་ས་མ་འདུག་ད་འོ་ནས་བྱས་ན། བུ་མོ་ཡིན་ན་ག་རེ་རེད་ནི། བུ་མོ་ས་མ་འདུག་བ། བུ་མོ་ཁྱོད་ཟ་གི་མ་ར་ནི། ཟ་ཡི་རེད་ད། ད་ཅི་ནི། ཁྱེད་ངོ་ཚ་གི་འདུག་ཟ་ཡི་མི་འདུག་ཁོ་རང་སའི་ཛི་དེ་འདྲ་བུ་མོ་ཞིག་དེ་ཞིག་ར། ཁོ་རང་སའི་ཛི་རེད་མི་འདུག་ཡིན་ཅེ་ཆེན་པོ་རེད་ཤག་ཁྱེད་དེ་ཡན་ད་བ་ཅ་ལོང་ཚ་སུ་རེད་ཤག་ངོ་ཚ་ངོ་ཚ་ཤི་རུ་གོ་དོ་དོ། དེ་ཚོ་དེ་ལ་དེ་ཡོད་དེ་ཡ་ཡོད་འབྱོར་ཨེ། དེ་མ། སུ་ཅི། ཁ་ཅི་ནས། དེ་ལྟར་ལ་དེ་ལྟར་ལ་ཁ་ཅི་ནས། ཁ་ཅི་ནས་དེ་དེ་མེད། ངས་དེ་མེད། ཁ་ཅི་ནས། དེ་རྒྱུ་མི་འདུག་རྫུན་མ་བཤད་རྒྱུ། དངོས་གནས། བུ་མོ་རྫུན་ངོ་ཚ་ཡི་དེ། བུ་མོ་ཁོ་ཨ་ནི་ཚོ་ཁོ་ཨ་ནི་ཚོ་ལས་དུས་སྐབས་སུ་བུ་མོ་ཞི་རྒྱ་ཡོད་ཡག་པོ་ལྟ་ས་ཁོ་ངོ་ཡོད་ཚ་ཞེ་ཡོད་འཇོག་ད་ལྟ་ངོ་ཚ་ཡི་དེ་གེ། དེ་སང་ཁྱེད་སོང་དགོས་རེད། སོང་དགོས་མ་རེད། རེད་མ་ལབ་པ། རེད། སོང་དགོས་རེད་མི་དེ་ཕར་གྱི་ངམ་དེ་ཤི། ནའི། ཧ་ལོ་ལབ་རྒྱུ། ནའི། Hi girls ལབ། No. ལོ་བ་དེ་མེ་རེ་བ་ར་ག་ཨ་ཕ་ཨ་མ་ལ་ཧམ་པ་བཤད་དུ་ཤིང་བར་གོ། ར། ངོ་ཚ་ཞེས་གོ་ར། ཆེ་ལ་ཆེ་ལ། ཨ་ཅག་ལྟ་ཡི་འདུག་བས། སྨྱོན་པ་རུ་མ་ཅི་མི་ཤེས། ཨ་ཅག་ལྟ་ཡི་འདུག་ཡ། འདུག་འདུག་འདུག་འགྲོ་ས་ཨ་ཅག་འགྲོ་སམ། ཝེ། ཅུས་ལབ་ཨ་ཅག་འགྲོ་འདུག་ཅུས་ལབ་མ་མ། ག་ག་མོ་ཊ་འགྲོ་འདུག་ཤི། གང་ཟག་ཆུ་གཏོར། ཅི་ཆུ་རེད་པས་ཆུ། བ་སྤུ་ཁོག་སོགས་ཡི་ཙི། པག་པག་ཨོ་ཨོ། ང་གཉིས་དེ་སང་ནང་ལ་བསྡད་དེ་ཡོད། Oh yeah, I can see that. འདི་ལ་ཅི་འདུས་མེད་པ་རྒྱབ་ལོ་རེད་ལ། Wow. Oh. Oh my God, Mama. གང་མ་འགྲོ་འགྲོ། དེང་སང་འཁྲབ་སྟོན་འདི་ཤ། ཨ་ནི་ད་ཡོད་སར་ད་ར་ད་སྐྲ་རིང་པོ་བཞག་གོ་བཞག་གོ་ལ་ནི་ཡོད་སར་ད་ར་ཡིན་ནས། ལགས་ལ་འཁྲབ་སྟོན་པས། སྐྲ་ས་གི་ལ་ནི་ཨ་ད་བུ་ད་སར་ད་ཡ་ད་སྙིང་རྗེ། ཁོ་རང་གཏུབ་གི་ལེགས་ཡོ་ཨ་གཏུབ་ཤེས་ད། དབྱར་ཁ་ལེགས་གོ་ར་འདི་ག་ལ་ར་མ་མ། སྐྲ་གཏུབ་ཤེས་ར་ཚེ་རིང་གི། ཨ་ཕ་སྐྲ་གཏུབ་ཤེས་དེ་ཤི། ཨ་ནི་གཏུབ་ཚར་ར་ནི་སྟོན་གོ་ལོ། དེ་སྐྲ་རྒྱབ་ལོ་དེ་དེ་ག་ཁོ་སྐྲ་ཐུག་བྲལ་རེད་ཡ་ད། བ་གཅིག་པུ་གཏུབ་ད་བ་འདི་བ་ཨེན་ཌིང་འདི་གཅིག་པུ་གཏུབ་ནང་ལོགས་ད་རུང་ད་དུ་སྐྲ་མང་བརྗོད་དེ། ཨེ་ཙི་ད་ར། གཏུབ་ཚར་ར་མ་སྟོན་གོ་ར། ཨེན་ཌི། སྐྲ་སྐྲ་སྐྲ། སྐྲ་མང་པོ་འདུག་ཤེ་བ་ད་མ་མ། ག་ཟེ། ཧའི་ག་ག་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མཐོང་གི་དེ་ད་སང་། ཨ་ནི་དེ་རིང་ཨ་ཕ་དང་བུ་རི་སྒང་ལེན་པ། ཨ་ནི་ད་ཨ་ཕ་གུང་སེང་རེད། འདི་རིང་ཨ་ཕ་དང་ཁོ་ཨ་རི་སྒང་ལ་གངས་ཤུད་བཏང་ག་སླེབས་ཡིན་ད་རེད་འབྱོར་ད། གངས་འདུག་གངས་འདུག་མི་འདུག་ངས་བསྟན་གོ་ལོ། ང་ཚོ་ཆུ་ཆ་ག་སླེབས་རོགས་མར་བཏང་ནི། དེ་ལ་ནི་གངས་འདུག་འདུག་མི་འདུག་ངས་བསྟན་གོ་ག་ཡིས། ཨ་ནི་རྗེས་ལ་བརྙན་ཐུང་འདི་མུ་མཐུད་ཟེར་གནང་ཞུ་ཡིན་རོ། བདེ་ཐང་དེ་ལ་ད། ཨ་ནི་ག་ཅིག་གོ་རེད། ཨ་ནི། སྐྱིད་པོ་བཏང་སྐྱིད་པོ་བཏང་ད། ཨོ་ཁེ་ཡ་ཡ། ཨ་རྗེས་ལ་བསྟན་གོ། དེ་སང་གངས་འདུག་ཨེ། གངས་འདུག་མི་འདུག་ངས་བསྟན་གོ་ག་ཡིས། Oh my god གངས་ཆེ་མི་འདུག་ནམ་རྒྱུན་འདི་ཚང་མ་གངས་རེད་ད། དེ་གངས་ཚན་པོ་རེད་ཟེར། མའུན་ཊེན་མིན་པ་མའུན་ཊེན་མིན་པ། ག་ཡིན་ནས་མི་འདུག་ནམ་རྒྱུན་འདི་ཚང་མ་གངས་ཤུད་བཏང་ས་རེད། ད་གངས་མི་འདུག་ཅེ། ད་གངས་མི་འདུག་དེ་ས་ག་འགྲོ་གས། ཨོ་ཡ་དེ་ལ་གངས་འདུག་ད་ད། ག་འདུག་ཨ་ལེ་བ་མ་གི་དུས་སུ་གཞན་མི་འདུག་ཨ་ནི་ད་ག་འགྲོ་གས། ད་ག་འགྲོ་གས། རི་ག་རོ། ཨོ་ད་གངས་མི་འདུག་ང་ཚོ་དེ་ཡར་ཁྱིམ་ནང་འགྲོ་གི་ར། ཡར་ཁྱིམ་ནང་འགྲོ་དེ་སྟེང་སྟེང་ཆེ་ལོ། ཨོ་དེ་སང་ཡར་རིང་མོ་འདུག་གས། ཡ། Oh my god. ད་འགྲོ། ཨ་ནི་ད་གངས་མི་འདུག Actually, ཡ། གངས་ད་ག་འགྲོ་ཧ་མ་སོང་། ད་ཁྱམས་འགྲོ་གི་ར་བསྟན་འོང་ད། Simon, look at me. ད་དེ་ནི་མ་གཅིག་འགྲོ་སོང་ཙང་དེ་ལས་ཀ་ཤ་ཤ་ག་རེ་ན་ཧ་མ་སོང་། ཨ་ཡ་ཡ། ཡ་ཡ་ཡ། ཡ་ཡ་ཡ་ཡ། Look at me. Yeah. You're so funny, baby. ཁོ་ཡང་ངེད་ཅག་ང་ད་མ་རིག་བསམ་ནས་ཁོ་སེམས་ལ་ཡོད་དོ། ང་མ་འགྲོ་བས། ང་མ་འགྲོ་གི་ན་ང་། ཨོ་ཁེ། ང་འགྲོ་ང་འགྲོ་བས། ཁ་ཅིག་ནི། ང་འདྲ་ཆ་ནི་ཁ་གར་ཞིག་རེད་ནི། ངའི་ཨ་གྲོ་ལ་མ་འགྲོ་ཤ་ཡིན། Oh my god. ཨ་ཡ་ཡ། ཨ་མ་ལ་ཟེར་བ་ག་ཚོད་ཡོད་ཨ་མ། པ་པི་ལ་ཟེར་བ་ཡོད། ཟེར་བ་ཡོད། ག་ཚོད་ཡོད། 1000. མ་མི་ལ། 7000. Oh, wow. You're the biggest. དེ་ལ་ནང་གཅིག་འདུག་ནང་ནང་གཅིག་འདུག་ནང་རེད། ཨོ་ལ་ལ། ཡ་ད་ང་ནི་གང་ལ་ག་ཚམ་གོམ་གོམ་ག་ལེ་ར་ད་རིང་ཟེར་བ་ལེ། དེ་ནི་མ་ལེ་ར་བ། དེ་ནི་མ་ཡང་ས་ད་གཉིས་འཇོག་འདུག་དེ། ཡ་ཡ་གོ་དེ་མ། ཡ་འོ་དེ་མ། ཨོ་དེ་གི་དེ་སང་། ཨ་ཕ་གང་ཨོ་རེ་བ་འདུག་བས། ད་གང་ལ་མ་འགྲོ་གོ་ད་ཐག་རིང་འདྲ་ས། ཨོ་རེ་བ། བ་འགྲོ་ཡིན་པས། འགྲོ་ན་འགྲོ། ཀ་ཀ་ལེ་ཁག་མི་འདུག་ཀ་ལེ་ཁག་མི་འདུག་ཀ་ལེ་ཁག་ལ་ཨོ་ཁེ་ཨོ་ཁེ། ཨོ་ཁེ། ད་འགྲོ་ཨ་ད་ཏིས་ཏིས་ཡ་སྟག་འགྲོ་ཨ་ནི་ལོ། ཨོ་ཡ། འགྲོ་འགྲོ་འགྲོ། ཤོ། འདི་ང་རི་མོ་ཞིག་ཡིན་རི་མོ། ཨ་ལེ་ཨོ་ཁེ་ཡ་ཡ་ད་འགྲོ་ནི། ཨོ་ཡ་ཡ། འདི་འདི་ཤ། འདི་འདི་ཤ། རེད། འདི་རོག་ཨོ་ཁེ་དེ། ཨོ་ཁེ་དེ་ནང་ལས་མ་འགྲོ་དགོས་ད། རེད། ངས་ད་ག་ལེ་ག་ལེ་ཁ་ཟེ། ཡ། Oh my god. འདི་འགྲོ་འགྲོ་སེ་ག་འགྲོ་ཡིན། རེད། ཡ་ཨོ་ཁེ། སེ་ཊརན། ད་ནང་འགྲོ་གིན་ས། ད་མཱས་འགྲོ་མིག་ར་དེ་བ་འགྲོ་ཡ་ཅིག་ལྟ་གོ་ད། མིག་ར་འགྲོ་ཡ་མེད། ཁ་ཅིག་ནི། ཁ་ཅིག་འདྲ་དགོས་ངས་དོ་ཁོ་ཏོ་མ། དོ་ཁོ་ཏོ་ན་ལ་དགོས་ན། ལྟ་གོ་ད་ནི་ཁོ་གྲོགས་གཏོང་མ་ལེགས་དུ་ར། ཨ་ནི་དེ་ནི་མ་སིན་སྙིང་རྗེ་དུ་རི་གང་ལེན་ད་ཟེར་ར། ཅབ་པ་ཡ་འགྲུག་ལས། ཁ་བྲེ་ཝེ། རེ་གེ། ད་ཁོ་ཡ་འགྲུག་གིན་ས། Oh my god. ཁོ་པ་པའི་ལེགས་གོ། ཨ་པའི་ལེགས་གོ། ཨ་ཡ་ཡ། ཨ་ཡ་ཡ། ཨོ་ཡ་ཡ། མ་རི་གུར་ད་ཚུགས་དེ་མ་ཤི། གང་ཨའོ་པ་ལ་བཞག་དེ་ནི་མ་ངའི་འཇམ་པོ་འགྲིག་ཤག་ཡབ་ཡབ་ཡབ། ང་ཚོ་ཡ་གངས་ཤོག་བཏང་ང་བསམ་འདི་ཁྱེར་ལེ་ཡིན་པ། འདི་ཁྱེར་ལེ་གངས་མི་འདུག་གངས་མི་འདུག་ད་ནང་ལ་འགྲོ་ནང་ལ་འཛུལ། ད་ནང་ལ་འཛུལ་ཚེ་རིང་ད་གངས་མི་འདུག་ད་ནང་ལ་འགྲོ་ཡོད་རེད། གངས་མི་འདུག་ཡབ། ཨ་མ་ལ། ཨ་མ་ལུ་ལུ། See you later. Bye bye. བེལ་གར་ཐག་པ་དེ་གར་ཐག་པ་ཐག་པ། ད་འགྲོ་ཡོད་ར་ནང་ད་ནང་ལ་འགྲོ་ཡིན་གའིས། ཡ་མ་ཏིས་ཡ་མ་ཏིས་ཁྱིམ་ལ་འགྲོ་ཡིན། ད་འགྲོ་ཡིན་ནང་ལ། དེ་ལ་མ་ཏིས་ཁྱིམ་ལ་འགྲོ་ཡིན་ར། ཨེ་ནི་ཡག་པོ་འདུག་ཨ་མོ་དེ་གནམ་གནམ་ཡ། སུ་ད་གའིས་ག་ག་ན་དེ་རེད་ཡ་ཡ། ག་ག་ཁ་ཅིག་ཏུ་ལོ། ག་ཁོ་ར་ཡ། ཁོ་ར་ན་དེ་ར་ནི། ད་ཁ་ལོར་ད་དེ་སང་སྐད་ཅོག་ས་ད་མ་དེ་ཁོ་ཁ་ཅིག་ཊི་ཝི་དེ་སྐད་ར་ས་ལ། ག་ན་དེ་ར་ཡ་ཨ་ནི་ད་བཟའ་ཚང་ལས་དེ་འདྲ་རེད་དོ་ཡ་གཅིག་ན་ར་གཅིག་སྐྱིད་མེད་ཆ་རུ་ད་རང་ཤི་མེད་ང་ནི་གང་ཞིག་ཁོ་ན་ར་ང་ར་ཡི་གཅིག་ན་དེ་ཡོད་རོ་ཕིལ་བྱེད་དུ་ཡ། ད་འདི་ཡ་ང་ན། འདི་ཡ་ང་འགྲམ་ལ་ར་ན་མེད་ད་འདི་ར་ཅི་ད་ན་བར་ད། ནའི་ད། ནའི་ད། ན་བར་ད། ནའི་ད། ཁོ་ཡ་ན་གོར་ཡོད་ན་གོར་ད་ར་ནའི་མེད་ད་ད་འདི་འདི་ཨ། ཁ་སང་ཡ་ཁ་སང་ཡ་ན། ཉི་མ་གཉིས་གཅིག་གཉིས་ད་ར་ཁ་སྤོ་རོགས་བྱེད་ད་ད། ཉི་མ་གཉིས་ཉི་མ་གཉིས་གང་ཚ་ར་ན་ཉ་དེ་རིང་ཅེ། ཆ་ཤ་སྤོ་རོགས་བྱེད། ན་ཡ་ར་དེ་གནམ་གཤིས་ད་ད་ལྟ་གནམ་གཤིས་དེ་ཅན་བྱེད་འདུག་ཨ། གྲང་མོ་གཏོང་ཡ་མི་འདུག་མིད་པ་ན་ར། Oh my god མིད་པ་དེ་གི་ར། མིད་པ་ན་ནས་ནི་མགོ་དང་ཚ་བ་དང་ཚང་མ་འབར་བ། ཁོ་ལ་ད་གཟུགས་པོ་ཚང་མ་སྡུག་གི་ར་བ་ཆགས་འདུག་ཨ་ནི་ཡོད་ཅོག་ཏུ་གཅིག་ལག་པ། ཨ་ནི་ནི། ཨ་རེ། ངལ་གསོ་ན་ར་ངལ་གསོ་ན་འཁྱག་འདུག་ལ་འདྲ། དོག་ལོ་ཕུལ་ཕུལ་ལ་འདི་གྱོན་ཉག་ད་ཀམ་པལ་མེད་ཨ་འགྲོ་ནང་ལ་ཡ། ངས་ལབ་པ་ཀམ་པལ་ཐུ་བ་འདི་གྱོན་ལབ་པ། མ་རེད་ཟེར་ང་དངོས་གནས་སྟོན་གི་ཟེར་འོ་ཡོད་ཅོག་ཏུ་ཁོ་ར་ཁོ་འགྲོ་འགྲོ་རེད། ཡ་ཉི་མ་གཉིས་འགྲོ་ཟེར་ཡ་ག་ག་ཏིས་བདེ་བོ་བྱུང་མ་སོང་ཏིས། ད་ལྟ་ད་ལྟ་གནམ་གཤིས་དེ་ལ་ན་ན་དཔེ་དཀའ་ལས་འདུག་ད་གཟབ་གཟབ་བྱེད་མི་ཤི་དམིགས་བསལ་གྱི་ཡུ་རོབ་ནང་ལ་ཡོད། ལོབ་ཅིག་ནི། མགོ་ན་ཚ་བ་འབར་མིད་པ་ན་གྲོད་ཁོག་བཤལ། Oh my god. ཁོ་ད་དེབ་ལ་ཁོ་ར་ན་སི། ཨ་ནི། ལ་སེར་ང་གཅིག་པ་གཅིག་ན་དེ་འདྲ་བ་གཅིག་པ་གཅིག་ཡ་ན་རེ་ལ་སེར་པའི་ན་རེ་ད་ལོ་ཡི་རང་ཅག་གཅིག་པ་གཅིག་ཡ་ན་ཤི། ཨ་ནི་ཡ་ཁོ། ཁོ་ན་ར་ཡ་ང་ཡི་སྐྱིའུ་མི་སྐྱོ་འགྲོ་ཆགས་སུ་ཡ་ང་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ཅིག་ཡ་སེམས་པ་མ་བདེ་ཡ་འགྲོ་ཅིག་ཨོ་ཊོ་མེ་ཊིག་ཅིག་ལིག་ད་སེམས་པ་ན་བདེ་ཡོད་འགྲོ། ཨེ་འདྲ་ལིག་དེ་སོ་སོ་པའི་མི་དེ་ནད་པ་འགྲོ་ཆ་འགྲོ་དུས་གཟུགས་པོ་འདི་ཚང་མ་ཡ། གང་ཞིག་ཉི་མ་ཁོ་ཉི་མ་གཉིས་ན་ར་ང་ཡི་ཉི་མ་གཉིས་ན་མི་འདུག་ཀུམ་ཀ་ར་འགྲོ་ཆ་ཤི། གཟུགས་པོ་སེམས་པ་ཉོབ་གཟུགས་པོ་ཉོབ་ཕྱིན་མི་འདུག་གཉིད་མང་བ་འགྲོ་རྒྱུར་ཁྱད་མཚར་འགྲོ་ཆ་འདི་ཤི་ཡ། ནམ་རྒྱུན་དུ་ང་འདི་ཉིན་གུང་ཞེ་དྲག་ཉལ་དགའ་བོ་མེད་ཡ། སོ་ཡ་ད་ངའི་ཁྱོ་ག་ནི་སྤོ་འགྲོ་ཆ་ཤི། ད་ངའི་ཁྱོ་ག་ནི་སྤོ་འགྲོ་ཆ་ཤི། ངའི་ཁྱོ་ག་ནི་ར་ཉི་མ་གཉིས་འགྲོ་སྤོ་འགྲོ་ཆ་ཤི་སྙིང་རྗེ། ཨ་ཡ་ཡ་ཡ་ཅོ། ད་ལྟ་ཨོ་སི་ཏུ་སྙིང་རྗེ་ཏིས་ཁྲ་ཁོ་ར། ཁྲ་ཏོ་ཡོད་མ་ནའི་ནའི་ད་ད་དེ་བ་ཁྲ་ད་ད་ཁ་ཅིག་ལ་ན་ང་ང་ཀིའུ་མེ་ཆ་ཆ་གོ་ར་ཁོ་ལ་ཕི་ལིང་འདུག་ལི་ཡོད་ས་ར་ངས་ལ་ད་མེད་ད་ཡང་། འོན་ཏེ་ར་ཁོ་རྫིག་ཏོ་ཁྲ་ཡོད་དེ་འདུག་ཧྲེ་ས་འདུག་དེ་ཨ་ཅེ་དེ་ཡ་ཡོད་ན་དེར་ང་ཁུ་ཡ། ངས་ས་ན་རྒྱུ་ད་ན་ན་ཨུ་ཚུགས་ཀྱང་ཁ་ཅིག་འདི་ཡོད། ཨ་རོ་འོན་ཏེ་འདྲ་རེད་ད། ཁ་ལོར་ད་ཁྱོ་ག་གི་མི་ལ་འོ་རེད་ད། བཟའ་ཚང་ལ་ཡ་དེ་ཨེ་འདྲས་བཟོས་ཤ་ར་ནི་ཡོད་ཅོག་ཙོ་ད་ཡ་གཅིག་ན་ར་གཅིག་མ་སྐྱེ་ད་མ་བསྡད་རོ་ཡོང་གི་ད་ཡ་ང་ནི་ཡོད་ཡོད་ལི་ང་ན་དུས་ཁོ་ལ་འདྲི་ལི་ར་ད་ཁོ་ཡོད་ཡོད་སྟོན་གི་མར་ཁོ་ཡོད་ཨ་ག་ཡིན་ན་ང་ཧ་གོ་གི་འདུག་ཡ་ཁོ་ལས་ཁོ་གདོང་པ་པུར་འགྱུར་ཚང་མ་བྱིར་ཁོ་ཡོད་ཨ་སོ་ཡ་སེམ་ང་ལ་ཨེ་འདྲས་རང་ཕིལ་ལི་དུ་ཡ་ཡོད་ཅོག་But I know you will fight. बुड्ढा हो गया रे। बुड्ढा बुड्ढा हो गया। ཉི་མ་གཉིས་ན་སི་ར་ཡིན་ཅེ་པོ་པོ་ཆ་ཤི་ད་ད། སྙིང་རྗེ། ཉལ་ས་ན་འཛུལ་སྔོན་ན་སྟོན་གྱི་ལས་དུ་འདྲ་མི་འདྲ་བྱེད་དུ་ཡ་ཡོད་ཅོར། ཡ། སྙིང་རྗེ། དེ་རེད་ད། ད་དེ་བ་ལ་འདི་རེད་ད། ཕྱི་རྒྱལ་ལུང་པ་ལ་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་ཕ་མ་སྤུན་ཀྱག་མེད་ན་ན་ན་དཔེ་དཀའ་ལས་འདུག་ད། དཔེ་དཀའ་ལས་འདུག་ཡ་དཀའ་ལས་འདུག་ཨ་ནི་འདི་ག་ལ་ད་གཉིས་ཀ་མཉམ་དུ་གུང་སེང་འགྲོ་ཡོད་ན་ད་གལ་ཡོད་མ་ར། གཅིག་གཅིག་འདི་བྱས་ར། ཁ་ལོར་ད་གང་ཐུབ་ཐུབ་སར་བིས་བྱས་ར། ཨ་ནི་གཅིག་ལས་ཀ་བྱས་གཅིག་ན་དེ་དུས་དཀའ་ལས་འདུག་ཨ། སོང་དེ་དཀའ་ལས་འདུག་དངོས་གནས་དཀའ་ལས་འདུག་ཕྱི་རྒྱལ་ལ་ཡ། སོ་ཡ་གཞན་པ་ད་ཨེ་འདྲ་ཨེ་འདྲ་འདུག་ར། ད་ལས་ཀ་བྱས་སོ་སོ་ལས་ཀ་བྱས་ཟ་ཡ་བཏུང་ཡ་དེ་འདྲ་སོ་སོ་དཀའ་ལས་རྒྱག་དགོས་ར། ཕྱི་རྒྱལ་ལུང་པ་སླེབས་ཚར་བའི་རྗེས་ལ་དེ་བྱེད་དགོས་ཡོད་པ་རེད། ཡིན་ནའི་ད། སྡུག་ཤོས་དེ་ལ་ན་ཚ་བྱུང་དུས་ནི་དཀའ་ལས་ཡོད་ཡོད་བྲིས་འདུག་དམིགས་བསལ་ད་སོ་སོ་ད་བཟའ་ཚང་ལ་ད་མི་ཆེན་པོ་རེད། ཨོ་སོ་ཧོ་སོ་འགྲོ་ཡོད་ར། ཨ་ནི་ཡ་ཨ་ནི་ད་སྤུ་གུ་མ་ན་འགྲིག་ས་རེད། ད་སྤུ་གུ་ན་ན་ཡོད་ཡོད་ང་སྤུ་གུ་ན་ན་ང་སྨྱོན་པ་ཆགས་འགྲོ་བྱེད་འདུག་ཡ། སྤུ་གུ་ན་ན་ད་ང་ཡི་མཉམ་དུ་ལ་མི་འདས་ང་ཡི་ནད་པ་ཆགས་འགྲོ་གི་ཡོད། ཨ་ནི་འོ་འདི་འདྲ་རེད་ཤག་ད་ག་ཅིག་ལྟོས་ཡ་ཉི་མ་གཉིས་ཇམ་ཐིང་སི་འགྲོ་འགྲོ་ར། སོ་ཡ་ཨེ་འགྲོ་རེད། ད་ང་ཚོ་དེ་ག་སི་ཏིས་བསྡད་དེ་ཡོད་ཨ། ག་རེ་རེད་འདི་ག་རེ། ཨ་ནི་ཁོ་ད་གིན་ཉིན་གུང་ཉིན་གུང་མ་རེད། ཁོ་དགོང་དག་ཐིན་ཐུ་ཐུང་ང་འཁྲུག་འདུག་ལ་ས། མིད་པ་ཏིས་བདེ་པོ་མི་འདུག་ཁ་ལག་སླ་པོ་འགྲོ་ཟ་ང་འཁྲུག་འདུག་ལ་ས། ཨ་ནི་ཐིན་ཐུ་ཞིམ་པོ་ཅིག་བཟོས་ཡིན་ངས། ཟ་སོང་། ཕོར་པ་གང་ཟ་ངས་ཕོར་པ་གང་བླུགས་ཡིན་པ་ག་ཅི་ལབ་ན། ན་དེ་དུས་ཁ་ལག་ཡག་པོ་ཟ་ན་ནི་སྨན་ཁ་ལག་དང་སྨན་གཉིས་ཀ་མཉམ་དུ་ཟ་ན་ནི་ཕན་གྱི་རེད་བ། ཁ་ལག་ཞེ་དྲག་མ་ཟ་སྨན་གཅིག་པོ་ཟ་དེ་འགྲིག་མ་ར། སྔོན་ཆད་ངས་ཕོར་པ་གང་བླུགས་ཡིན་པ་ཡ། དང་པོ་དེ་ལ་ག་མོ་ཨེ་འདྲ་མང་པོ་བླུགས་ཤག་ག་ཟ་ཐུབ་མ་རེད་ཨེ་འདྲ་མང་པོ་བླུགས་ཤག་ལ་ཟེར། ངས་ཟ་གི་རེད་ང་ཧ་གོ་ཡོད་ལབ་པ། ཅབ་པ་རི་སྟོང་པ་བཟོས་སོང་། མ་རེད་ཉིན་མོ་ང་ཉིན་མོ་ཡ་ཚ་བོ་གི་ཡ། ཁ་དྲོ་བ་ཅེ་ལེགས་མི་འདུག་ཅེ། ད་ལྟ་གོ་ད་འོ་དྲ་དོ། དྲོ་བ་ཡ་ལེས། ཁ་ཐུག་པ་ཡ་ཞིམ་སོ་དོ། ཐུག་པ་ཞིམ་པོ་བྱུང་ཤིང་ཐེན་ཐུ་ཞིམ་པོ་ཆགས་ཤིང་ང་ར་ཞིམ་པོ་ཆགས་ཤག་གོ། ཐུགས་རྗེ་གནང་། ཐུགས་རྗེ་གནང་ད་གང་ཤི་ད་འོ་འདྲ་འདྲ་རེད། ཨ་ནི་ཡ། ང་ད་ཡ་ཉི་མ་དྲང་པོ་ཞིག་ང་ད་ཡ་ཉི་མ་ཁ་ཚིག་ང་ལུ་ཙན་གྱི་པར་ཊི་ལ་འགྲོ་ས་ཕ་ག་ལ་ལུ་ཙན་གྱི་ལོ་གསར་པར་ཊི་ལ་འགྲོ་ས། འོ་འདི་བི་ཌི་ཡོ་ཁོ་རང་ཨེ་ཌིཊ་བྱས་ཁོ་རང་ལ་ང་ཡ་ཡུལ་ཉི་མ་གསུམ་བཞི་བི་ཛི་ཆགས་སོང་ང་ཡ་ཡ་ཡུལ་མང་པོ་ཨེ་ཌིཊ་བྱས་ངས། ཁ་ཟ་ན་བཏུང་ན་ཨེ་ཌིཊ་བྱེད་བྱེད་པ། Oh my god ཨེ་ཌི་ཊིང་བྱེད་བྱེད་པ། So thankfully ད་almost almost ཚར་སོང་ད་ཡ། Oh my god། པར་གཅིག་ག་ཅིག་ཨེ་ཌིཊ་ཚར་ར་སི་སང་བྱེད་དོ་ཡ། ད་དེ་ཡུ་ཊུབ་པར་གི་དེ་ཕི་ལིང་དེ་ཧ་གོ་གི་ཡ། སོ་སོ་བི་ཌི་ཡོ་མང་པོ་རྒྱག་རྒྱག་དུས་སྐབས་སུ་ད་དེ་ཨེ་ཌི་ཊིང་དེ་ག་དུས་ཚར་བསམ་དངངས་སྐྲག་སྐྱེས་བསྡད་ཅོ། ཨ་ནི་ཡ་ད་ཕའི་ནལ་ལི་ཚར་སོང་། འོ་འདི་འདྲ་རེད། ཨ་ནི་བའི། ད་ང་ཚོ་ད་ལྟ་དེ་དགོང་དག་རེད། ང་ཚོ་ཁ་ལག་ཟ་ཚང་མ་བྱེད་ཚར་ཡིན། བི་ཌི་ཡོ་ད་ག་རང་ཙམ་བཞག་གི་ཡིན། དེ་རིང་གི་བརྙན་ཐུང་དེ་དེ་ག་ཅིག་བཟོས་ཡོད་ར། ཁ་ཅིག་ཉི་མ་ཁ་ལོ་རེད། ཉི་མ་གཉིས་གསུམ་ཅིག་ང་ཚོ་ང་རང་ཚོ་རང་ག་ཅིག་བརྙན་ཐུང་ཞེ་དྲག་ཞེ་དྲག་སྟོན་ཡ་རག་ཡོད་མ་རེད། དེ་ལོ་གསར་ཁ་ཅིག་དེ་རང་ད་ལོ་གསར་ཁ་ཅིག་པྲོ་གྲམ་ལ་འགྲོ་ཅིག་དེ་འོ་དེ་ག་ཅིག་བེད་ཉི་མ་ཀོན་ཊི་ནིའུ་ཉི་མ་གཉིས་གསུམ་སྟོན་དེ་ར། ཚོ་དེ་ང་རང་ཚོ་རང་ག་ཅིག་ཏིས་ཅིག་ཁ་ལོ་ད་ཨིན་ཕོར་མེ་ཤན་དེ་ཞེ་དྲག་ཞེ་དྲག་སྤྲད་རག་མ་སོང་། བརྙན་ཐུང་བཟོས་རག་མ་སོང་ར། སོ་དེ་བརྙན་ཐུང་ནང་ལ་ད་ཚང་མ་མིག་སི་ཨབ་འདྲ་བོ་རེད། སོ་དེ་བྱས་ནས་ཡ་ད་ཏིས་ཅིག་ཁྱེད་རང་ཚོ་ལ་དེ་ཕྱིན་ད་ཁ་ལོ་རི་པོར་ཊི་འདྲ་བོ་ལབ་ར། ད་རི་པོར་ཊི་ཡུ་ཊུབ་ཕེ་མི་ལི་ལ་ང་ཚོ་ནང་མི་གི་ཏིས་ག་རེ་ག་རེ་ཕྱིན་མེད་ད་ག་རེ་ག་རེ་ཕྱིན་ཏིས་ཅིག་སྟོན་ཡིན། ད་ག་རང་རེད། ནི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། Guys, pray for me. ག་ག་ལ་པྲེ་བྱ་ལོ་ག་ག་ཏིས་དེའུ་མི་འདུག་སོ་ཡ། ད་དུར་མ་འགྲོ་འགྲིག་ས། དེ་རིང་ད་ལྟ་ཨོ་སི་དུར་ད་ཨོ་སི་དེ་འདི་སྟོན་ན་དྲག་སྟོན་གྱི་ན་ཧ་འོ་མ་སི་ཡ། ང་ད་ཡག་པོ་འདུག་གོང་མ་ཤེས་འདུག་དེ་རིང་གི་དང་གོལ་དེ་དེ་རིང་ཡག་ག་འདུག་ཧ་གོ་དུས། But ཡ་ད་ནི་ད་རང་རེད། ཚང་མ་ལོ་like, share, comment, subscribe བྱེད་རོགས་གནང་། ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་མཇལ་ཡོང་། དེ་རིང་ཏིས་དྲག་ཤག་ག་ག་ཅི་ད། Wonanga, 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 Gaga family.